འཇའ་བྲིས་ཡིས་ར་འཛིན་བྲིས་ཡིས་ར། ད་རྒྱན་ཆ་ར་དུ་ཙི་གེ་ཟིག་ལྷོད་ལི། སྐེ་རགས་ལྷོད་ལི། རྒྱན་ཆ་ཙི་གེ་ཟིག་བ་གི་མ་ར་ཧོང་རྒྱུ་ར་དེ་ཙི་གེ་མགོ་ན་མེ་ཏོག་ནོ་དུ་ཟོ་རྙིང་ཡི་དོན་དེ་ད་མེ་ཏོག་མ་རྙིང་མ་ཟིག་ད་དེ་ལྡོག་ད་བཤད་ནི་རེད། ད་འདི་སྐྱེས་པ་དང་བརྩེ་བའི་ངལ་དུབ་ཀྱིས་རང་གི་ལུས་ལ་རྒྱན་དུ་བཏགས་པའི་མེ་ཏོག་རྣམས་རྙིང་བར་གྱུར་པ་ལ་བཞད་གད་སློང་བའི་དོན་དུ་དེ་ལྟར་བརྗོད་པ་སྟེ་ཟེར་གོ་ནོ་འདི། དེ་ལྟར་བས་ནི་ཁྱོད་ཀྱི་ནུ་མའི་ངོས་ལ་སེན་རྗེས་རྨ་བྱའི་རྐང་རྗེས་དང་རི་བོང་འཕར་བ་ལ་སོགས་པའི་དབྱིབས་གསར་དུ་བཏོད་པ་སྟོད་གཡོགས་ཀྱིས་སྒྲིབ་པར་མཛོད་ཅིག་ཅེས་བརྗོད་པ་འདི་ནུ་མའི་ངོས་ལ་སྐྱེས་པའི་སེན་རྗེས་བྱུང་བ་དང་མེ་ཏོག་གི་ཕྲེང་བ་མ་རྙིང་བ་གཉིས་འགལ་བའི་དོན་གྱིས་བསྟན་པའི་གཉེན་པོ་རྣམས་ལ་བཞད་གད་སློང་བར་བྱེད་པའོ་ཟེར་གོ་ནོ། བཞད་གད་སློང་བར་བྱེད་པའོ་ཟེར་གོ་ནོ། ད་འདི་ནས་ཁུར་ཆེན་འདི་འདི་ནང་ནས་ཁུར་ཆེན་འདི་གི་འཁྲབ་སྟོན་ཡོད་གི། ད་གི་འདི་དམར་རོ་གོ་ནོ་འདི། འདི་ཨ་ཁུ་ཟིག་ཡིན་ཟེར་གོ་ཁོ་མོ། ཨ་ཁུ་ཟིག་ཡིན་ཟེར། ད་འདི་རེད། གཟན་གོས་གོན་ནས་འཕྲང་གི། ད་འདི་ཁུར་གི་ཞ་གཡོག་ག་ནས་འགྲོ་ཡིན་ཟེར། ད་ཁུར་ཆེན་འདི་གི་ཉོ་གི་ཡེ། འདི་གི་སོང་ད་ཨ་ཇོ་མོ། དེ་དང་ད་འདི་སངས་རྒྱས་རྒྱ་མཚོ་རེད་ཡ། ཞི་ལུ་གི་ཞི་མོ་ག་ཡེ། ཞི་མོ་གི་ཞི་ལུ་ག་ཡེ། ད་དེ་བཞད་གི་ཙིག་རེད་མོ། ངོ་མ་བཤད་ན། ད་མི་ནི་འདི་ད་གི་ཞི་མོ་འདི་ཉག་ཆེན་ར་དོན་གྲུབ་མཚོ་ཟིག་ཡིན་ན། ཨོ་ལེ། སྤྱིར་བཏང་འདི་དེ་ཞི་མོ་ཟིག་ཡིན་གྱི་ན་ད་འདི་ཡང་ད་འུ་ཚོ་རྒྱུན་ལྡན་གི་སྲིད་པའི་ལྟ་ར་སོང་ན་ད་དེ་འགྲིག་གི་ར། ཁུར་ཆེན་འདི་ད་གི་སངས་རྒྱས་རྒྱ་མཚོ་ཞི་ལུ་འདི་ཞི་མོ་ག་ཡེ་བཏང་ཡི་ར། ཞི་མོ་ཞི་ལུ་ག་ཡེ་བཏང་ཡི་ར། ད་འདི་གི་ཨ་ཁུ་གང་གི་འདི་ཕྱིར་གོ་ནི་རེད། ད་ཞ་གཡོག་དང་འཁོར་བཅས་པ་དེ་གི་འཆམ་འཆམ་མ་སོང་བའི་དུས་ད་ཞི་མོ་གཡོག་པ་ཟིག་འདི་གི་འགྱོ་གོ་ནོ། ད་འདི་ཨ་ཁུ་གི་ཞི་མོ་ལྟོས་ར། ད་ཞི་མོ་གི་མཛུབ་དཀྲིས་དུ་ལོ་བ་ཡི་ད་དུ་གི་ད་མཛུབ་དཀྲིས་དང་ཇ་ལེན་གོ་ནོ་ཅིག་དུ་མོ་ཟིག་ད་ཁུར་ཆེ་དུ་མོ་འཁྲབ་སྟོན་ཡོད་གོ་ཁོ་མོ། དུ་ད་ག་ཨ་ཁུ་གི་ཧ་ར་བ་གི་ཞི་མོ་གི་ཅིག་མཛུབ་དཀྲིས་འདི་ལང་ཡི་ར་ཅིག་ལྟ་གོ་ནོ་ཚུལ་དྲ་དུ་ག་ཡི་ར། ད་ལྟ་ཡིན་ན་ད་ཞིག་གི་གད་མོ་ལྷུང་གཅིག་གི་རྒྱུ་རེད། ད་ཁུར་ཆེ་འདི་གཅིག་ན་འདི་འཁྲབ་སྟོན་ཡོད་སྐོར་སོ་སོ་ཞི་ལུ་གི་ཞི་མོ་དེ་གི་བཟོ་ལྟ་ཡི། ཞི་མོ་གི་ཞི་ལུ་གི་བཟོ་ལྟ་ཡི། དེ་གོན་པ་གོན་རྒྱུ་ར་འདི་ཐམས་ཅད་གི་དུ་གི་བཞག་གོ་ཁི། དེ་དང་ན་ད་འདི་ནས་བཤད་གོ་ནོ་ལྟར་ད་ཅིག་བཞད་གད་གི་འདི་ཚ་ལ་ཁུར་ཆེ་ནང་དོན་ལྟར་སོང་མེད་ཁར་གང་ལྟར་འདི་བཞད་གད་ལྷུང་གཅིག་གི་དུ་མོ་རེད། ད་འདི་ད་ཁུར་ཆེ་རྩ་བའི་དཔེར་བརྗོད་ལྟར་མ་སོང་བ་ད་གི་འདི་མཚན་གཞིའི་དཔེར་བརྗོད་ལྟར་བུ་ཚོང་ནས་རེ་རེ་ཡིན། མཚན་གཞིའི་དཔེར་བརྗོད་ལ་ཅིག་དེ་ར་འདི། ཕྱི་དལ་ངུར་སྨྲིག་འཆང་བའི་རབ་བྱུང་ཁྱོད། ཀུན་གྱི་དགའ་མ་ལས་ཐོབ་སིལ་བ་ནི་ཟེར་གོ་ཁ། སིལ་བ་ནི་ད་མཛུབ་དཀྲིས་རེད། མཛུབ་དཀྲིས་ར་ད་སོར་གདུབ། ཨོ་ལེ། མཛུབ་དཀྲིས་ར་ལག་གདུབ་ར་སོར་གདུབ་ར་འདི་མོ་རེད། སོར་གདུབ་སོར་མོའི་ངོས་ལ་སྤྲས་པའི་ཕྱག་དངུལ་གཟི་མཛེས་པའི་ཕག་ཏུ་སྦ་རུ་མཛོད་ཟེར་གོ་ནོ་འདི། ད་ཨ་ཁུ་ཟིག་ཡིན་ན་སྤྱིར་བཏང་གི་ཅིག་ལག་གདུབ་གོན་རྒྱུ་སོར་གདུབ་གོན་རྒྱུ་དེ་མོ་མེད་ཁ། མཛུབ་དཀྲིས་གོན་རྒྱུ་ར་ལག་མགོ་གོན་རྒྱུ་དེ་མོ་མེད་ཁི་མོ། ཨོ་ལེ། མེད་ཁི་མེད་ཁི་ར། ད་ད་གི་ཨ་ཁུ་འདི་ད་ད་གི་འདི་ཞི་མོ་འདི་ལོ་བ་ཡི། ད་ཞི་མོ་གི་ལག་ནས་མཛུབ་དཀྲིས་དེ་དང་ཆ་བླངས་བཏང་ཡི་ར། ད་འདི་ཕ་རོལ་བ་གི་ད་ཁུར་ཆོ་ནང་གི་གཅིག་གི་ད་ཨ་ཁུ་འདི་བཤད་གོ་ནོ་ཚིག་གི་ད་འདི། ཕྱི་དལ་ངུར་སྨྲིག་འཆང་བའི་རབ་བྱུང་ཁྱོད་ཟེར། ད་འདི་རབ་བྱུང་བ་ཟིག་ཡིན་ཟེར་གོ་ནི་རེད་མོ། ཀུན་གྱི་དགའ་མ་ལས་ཐོབ་སིལ་བ་ན་ཟེར་གོ་ནོ་འདི། གཞན་གྱི་དགའ་མ་ལས་ཐོབ་པའི་མཛུབ་དཀྲིས་སོར་གདུབ་དེ། ད་འདི་ནི་ཁུར་གི་གོན་བཏང་ཡི་ར། དེ་འཕྲོ་ད་འདི་གི་འགྱོ་གོ་ནོ་ད་ཁྱོད། ཨོ་འདི་ཆི་ཟིག་གཟན་གོས་གི་ཁ་ཡོག་ག་སྦས་གཏོང་ད། ད་མི་ནི་ངོ་ཚ་རེད་ཟེར་གོ་ཁི་མོ། ཨ་ལེ། དེ་ཤུལ་ནས་རྨད་བྱུང་། ནང་གསེས་བདུན་པ་རྨད་བྱུང་། རྨད་བྱུང་འདི་ད་རང་བྱུང་ཁམས་ཀྱི་ཕྱིར་སྒོ་ནས་བརྗོད་བྱ་ངོ་མཚར་བར་འགྱུར་བའི་དེ་མོ། རང་བྱུང་ཁམས་ཀྱི་སྣང་ཚུལ་དུ་བཤད་གོ་གི། དེ་དང་གི་འདི་ཁུར་གྱི་འཁྲབ་སྟོན་འདྲ་མ་ཡེ་ཚ་མི་འཇུག་ཟེར་གོ་གི་ར། ད་འདི་མི་འཇུག་ཅེས་ར་ཆེན་པོ་མེད་གི་ར། བརྗོད་བྱ་ངོ་མཚར་བར་འགྱུར་བའི་རྗོད་བྱེད་རྨད་དུ་བྱུང་བ། དེ་མོ་ལ་ད་རྨད་བྱུང་དུ་ཟེར་གོ་གི། ཧ་ཅང་ངོ་མཚར། རང་བྱུང་ཁམས་ཀྱི་སྣང་ཚུལ་དུ་ཞིག་ཡ་མཚན་ཡོད་ཀ། རྡོ་ཡིན་ན་ཆ་ཆོག་ད་རི་ཆུ་ཡིན་ན་འདྲ། སྤང་ལྗོངས་ཡིན་ན་འདྲ། ཡ་མཚན་ཡོད་གི་མོ། ད་ཧ་ལས་གི་འཇོག་ཀྱང་དེ་མོ་ཡོད་ཁ། དེ་ལ་སྦྱོར་གོ་གི་འདི། སྔོན་ཆད་འཇིག་རྟེན་འདིར་བྱུང་མ་མྱོང་བའི། བྱུང་མ་མྱོང་ཞིང་མེད་པ་ལྟ་བུའི་ཁྱད་དུ་འཕགས་པའི་ཡོན་ཏན་བརྗོད་པ་ལ་བརྟེན་ནས་ངོ་མཚར་ཆེ་བའི་རྣམ་འགྱུར་ཐོན་པར་བྱེད་པ་ཟེར། ད་ཨ་ལ་ལ་ཟེར་གྱི། ཨེ་མ་ཧོ་ཟེར་གྱི། ཡ་མཚན་རེད་ཟེར་གྱི་དེ་མོ་ཁ། ཨ་ལ་དེ་མོ་གི་སྣང་ཚུལ་རང་བྱུང་ཁམས་ར་དེ་མོ་བལྟས་ད་བཏང་དེ་ཀུན་དེ་རེད། ད་དགའ་ཚལ་ལྗོན་པ། དགའ་ཚལ་ལྗོན་པ་འདི་རྣམས་ཀྱི། འདབ་མ་གསར་བ་གོས་བཟང་དང་། མེ་ཏོག་དོ་ཤལ་ལ་སོགས་ཅན། ཡལ་འདབ་ཁུར་བོ་གྱུར་པ་མཚར་དུ་ཟེར། ད་སྐྱེད་མོས་ཚལ་ཟིག་བཤད་གོ་མོ། སྐྱེད་མོས་ཚལ་གི་ལྗོན་ཤིང་ཧ་ཅང་བཟང་བ། དེའི་ལོ་འདབ་གསར་བ་ད་བ་གི་མ་ར་ད་འཁྲུངས་ངེས་བ་གི་དེ་ད་ལ་ནོ། དེ་ད་ཕྱི་རོལ་གོ་ནོར་ད། གོས་བཟང་གི་ཚུལ་དུ་བཀླུབས་པ་དང་། འདབ་མ་གསར་བ་གོས་བཟང་དང་ཟེར་གོ་ནོ། མེ་ཏོག་ཐམས་ཅད་རྒྱན་ཆ་གི་ཚུལ་དུ་བྱིན་ངེས་ར། འོ་ད་འདི་མོ་གི་བ་གི་ངོ་མཚར་རེ་རང་བྱུང་གི་སྣང་ཚུལ་འདི་ད་ཧ་ཅང་ཡག་པ་རེད། དེ་ད་ནི་དེ་འཕྲོ་ནས་དེ་ཡལ་འདབ་ཡོངས་རྫོགས་པོ་ཟེར་གོ་ནི་རེད། ཅིག་གུར་ལྟར་གི་ཕུབ་ཡི་ད་ལ་ནོ། དེ་ད་ད་ལྟ་ད་ད་ར་ག་ཡི་གི་མེད་གི། ད་ཉམས་མ་ར་མ་བཞག་ཕལ་ཆེར་ད་ཉམས་གེ་ར་ཡོད་གི། འུ་ཆོ་སློབ་གྲྭ་ནང་ཟླ་བ་བཞི་བ་ལྔ་བ་ཐོན་ན་འདི་དཔེ་མཛོད་ཁང་གི་སྔུན་ག་ན་འདི་གི་ད་བཏབ་ནོ་དེ་མེ་བཟས་གི་དེ་ཡོད་ཁ། མྱི་གི་བཟས་ནོ་གི་དེ་མོ་སྐྱེ་མེད་ཚད་འདྲ་འདྲ་ཡོད་དེ་ཡོད་ཁ་དེ་ར། དེ་དང་ད་དེ་མར་སྐྱེ་བཏང་ན་ད་ཞིག་གི་སིལ་སྡུག་གི་ཚ་ཡོད་ཁ། དབྱར་ཁ་ད་ང་ཆོ་འདི་ནས་སློབ་མ་ཡིན་དུས་སོ་ཆར་བ་བཏང་ན་རྒྱུན་ལྡན་གི་ད་སྡོད་ཁང་ནང་ང་སོང་ངེ་ཟེར་རྒྱུ་དེ་ར་མེད་གི། ཨ་ཀྱིར་དགོང་མོ་དུས་ཚོད་12་གི་གཞུག་ནས་ད་སྡོད་ཁང་ནང་སོང་ངེ་ད་དུས་ཚོད་ད་གཉིད་ལས་ནང་དུས་དུས་ཚོད་6་རག་ད་སྡོད་ཁང་ནང་ཡོད་རྒྱུ་རེད། ད་མ་གཏོགས་ད་སྡོད་ཁང་ནང་ན་ཡོད་རྒྱུ་ད་ང་ཆོ་མེད་གི། ད་རྒྱུན་དུ་རྒྱུན་དུ་དབྱར་དགུན་གང་ན་ཆར་བབས་ན་ཆོག་གནམ་ཐང་ན་ཆོག་ད་ད་རུ་ན་ད་འོ་ཁེ་ད། དཔེ་ཆ་བཟོ་སྟེ་སྦྱོང་གི་ཡོད་མེད་མི་ཤེས་རེད། གང་ལྟར་ཀྱང་དེ་སྡོད་ཁང་ནང་ནས་བ་གི་ད་ར་འདུག་གི་མེད་གི། དེ་ན་ད་དེ་རིང་ས་སོ་གི་སྣང་ཚུལ་ད་ཧ་ཅང་ཡག་པ་རེད། ད་དེ་རིང་ཡུ་གུར་གི་སློབ་མ་ཆེ་དེའི་ཁ་འོག་ནས་མཚན་མོ་ར་དེ་ཐོན་བཏང་ན་དེ་སྒྲ་སྙན་དུ་གཏོང་ངེས་དུ་ན་ཞེ་གི་བ་གི་ཕྱིར་གོ་ནི་རེད། དེ་ཚོ་སྣང་ཚུལ་གཞན་པ་ཟིག་དེ་རེད། དེ་མོ་ཡིན་ད་ཡ། ད་ལོ་རབས་80་བ་གི་སློབ་མ་ར་ད་ད་བར་གི་སློབ་མ་གི་ཕྱིར་གོ་ནི་རེད། ད་ད་ར་འདྲ་རྒྱུ་མ་རེད། གནས་ཚུལ་གནས་བབ་ཐམས་ཅད་གོ་འདྲ་རྒྱུ་མ་རེད། ད་འདི་ནས་བཤད་གོ་ནོ་རང་བྱུང་ཁམས་གི་སྣང་ཚུལ་དུ་བ་གི་ཧ་ཅང་ཡ་མཚན་ཡིན་ནོ་དེ་རེད། དེ་ནས་འདི་ནས་མཚན་གཞིའི་དཔེར་བརྗོད་ལ་ར་འདི་བོད་མཁས་ཚང་གི་ལྷ་དང་གྲུབ་པའི་བསྟེན་ཡུལ་དབེན་པ་འདི། ལྷུན་སྡུག་གོར་མ་ནོར་བུའི་ཁྲི་འཕང་དང་། ཆུ་འཛིན་གདུགས་དཀར་བསིལ་བའི་རྔ་ཡབ་གཡོ། ཉི་ཟླའི་འོད་ཟེར་སྒྲོན་མེར་གྱུར་པ་མཚན་ཟེར་གོ་ནོ་འདི། ལྷ་དང་གྲུབ་པའི་བསྟེན་འོས་ཟེར། ད་ལྷ་དང་གྲུབ་ཐོབ་པ་དང་དྲང་སྲོང་ལ་སོགས་པ་གི་བསྟེན་པར་འོས་པའི་དབེན་པའི་གནས་དེ་གི་ཚུལ་ཆི་མོ་ཟིག་རེད་ཟེར་ན་ལྷུན་སྡུག་གོར་མ་ནོར་བུ་ཟེར་ད། ད་རྡོ་ཆེ་ཆེ་གོར་མ་རྡོ་ཆེ་ཆེ་གི་བ་གི་ཉལ་ཁྲི་ལྟར་གི་དེ་གི་བཞག་ནི་ཡོད་ཁ། དེ་ཉིན་གར་འུ་ཆོ་འདི་ཚེ་རིང་སྐྱིད་འུ་ཆོ་གི་ཡུལ་གྲོང་ང་སོང་བ་མོ། ད་ནི་དེ་ན་རྡོ་ཟིག་ཆེ་ཆེ་ཟིག་དེ་མོ་ཆེ་ཆེ་འུ་ཆོ་ཀུ་རེ་རྩེ་གོ་ནོ་ད་གི་དགེ་རྒན་ཡིམ་སྐྱིད་གི་བུ་མོ་དེ་གི། དེ་འདི་འུ་ཆོ་ཡོད་ཁྱེར་འགྱུར་ར་ཉལ་ཁྲི་ཧྲ་གི་ཟིག་ད་ཤི་གི་རྡོ་དེ་མོ་ཆེ་ཆེ་ཟིག་དེ་མོ་ཟིག་དེ་ཟིག་གོ་ལ། འོ་ད་དེ་མོ་གི་རང་བྱུང་ཁམས་གི་ད་དེ་མོ་ཡོད་ནོ། ད་དེ་རང་བྱུང་ཁམས་ཡིན་གྱི་མ་རེད། བྱུང་གི་རང་བྱུང་ཁམས་མ་སོང་ན་ད་ཕྱིར་གོ་ནི། ཞེ་གི་ཡ་མཚན་ཡོད་གི། ད་ཡུན་ནན་གི་ས་ཆ་ཟིག་སོང་ན། དེ་བྲག་ཁུང་ར་དེ་མོ་དེ་ད་ཨ་ཧྲི་མ་ཟེར་གྱི་ལྷ་སྒྲུང་ཟིག་མོ། ཡིན་ད། ཨོ་ལེ་ཨ་ཧྲི་མ་ཟེར་གྱི་ལྷ་སྒྲུང་དེའི་ཡུལ་ཕྱོགས་ར་དེ་སོང་ན་ད་རང་བྱུང་ཁམས་གི་རྡོ་བྲག་ཆུ་ཐམས་ཅད་གོ་དེ་ཞེ་གི་ག་རེ། ངོ་མཚར་ཅན་དེ་མོ་རེད། ད་འདི་ནས་བཤད་གོ་ནོ་ར་དེ་རེད། ལྷུན་སྡུག་གོར་མ་རྡོ་ནོར་བུའི་ཁྲི་འཕང་དང་ཟེར། ཆུ་འཛིན་གདུགས་དཀར་བསིལ་བའི་རྔ་ཡབ་གཡོ། ཆུ་འཛིན་གདུགས་ལྟར་གི་བཀལ་རེ་བཞག་གོ་གི་ཟེར། རླུང་གཡུག་དང་གདུགས་ལྟར་བྲེས། ཉི་ཟླ་སྐར་མ་གི་འོད་ཟེར་ཆི་ཟིག་སྒྲོན་མེ་ལྟར་དུ་བ་གི་ད་རང་བྱུང་གི་ད་དེ་གི་ཐག་ད་འོ་གི་དེ་ཟིག་འདི་ལྟ་བུ་ན་རང་བྱུང་ཁམས་གི་སྣང་ཚུལ་ངོ་མཚར་བ་དེ་ལ་བརྗོད་གོ། ཁིར་ཆེན་འདི་ནས་འཁྲབ་སྟོན་མ་ཡིན་ད། དེ་ནས་ད་འཇིགས་རུང་གི་ཉམས་དེ་ཟིག་འཇིགས་རུང་གི་ཉམས་ཟིག་ལྟ་ན་བཟོད་པར་དཀའ་ཞིང་འཇིགས་སུ་རུང་བའི་རྒྱུ་གང་ཡང་རུང་བ་ཞིག་ལས་སྐྲག་པའི་རྣམ་འགྱུར་སྣ་ཚོགས་ཐོན་ནུས་པ་ཞིག་ཡིན་ཏེ། ད་སྐྱི་གཡའ་བ་གི་དེ་མོ་ཡོད་གོ་ནོ་ཧ་ཅང་འཇིགས་སུ་རུང་བ་ད་གཅན་གཟན་གཏུམ་པོ་ཐུག་རྒྱུ་འདྲ་འདྲ་རེད་ལ། ད་རང་བྱུང་གི་བ་གི་ཕྱིར་གི་ཆུ་ལོག་ར་མེ་ར་དེ་མོ་གི་ད་ཧ་ཅང་འཇིགས་གོ་རེད་བ། ད་འདི་ནས་བཤད་གོ་ནོ་དེ་རེད། རྩ་བའི་དཔེར་བརྗོད་གི་ནང་ན། རྩེ་མོ་དག་ལ་མེ་གནས་པ། བརྒྱ་བྱིན་གྱི་ནི་རྡོ་རྗེ་གང་། འདི་ནི་དྲན་ན་ལྷ་རྣམས་ཀྱི་བུད་མེད་མངལ་ནི་གཏོང་བར་བྱེད། ད་ལྷའི་དབང་པོ་བརྒྱ་བྱིན་གྱི་མཚོན་ཆ་རྡོ་རྗེ་རྩེ་མོ་གི་རྩེ་ན་ད་བ་གི་མེ་འབར་གོ་གི་དེ་ཟེར། བརྒྱ་བྱིན་གྱི་ནི་རྡོ་རྗེ་གང་ཟེར་གོ་ནོ་འདི། འདི་ནི་དྲན་ན་ལྷ་མིན་གྱི། འོ་ད་ལྷའི་དབང་པོ་བརྒྱ་བྱིན་གྱི་མཚོན་ཆ་རྡོ་རྗེ་རྩེ་མོ་བརྒྱ་བ་དེ་བ་གི་མཐོང་བ་མཐོང་རྒྱུ་ཕར་ཞོག་ཐོས་པ་ཙམ་གྱིས་ད་སེམས་ཅན་བ་གི་སྐྱི་གཡའ་ར་སྙིང་ཁ་ནང་ནས་ཐོན་འཇོག་གི་ཟེར་གོ་གི་མོ། ཨ་ལེ། མ་ཟད་ད་གི་ལྷ་མ་ཡིན་གི་ཁིར་གི་བརྒྱ་བྱིན་གི་དགྲ་རུ་གྱུར་བའི་ལྷ་མ་ཡིན་གི་བུད་མེད་རྣམས་ན་བུད་མེད་རྣམས་གི་ལུས་ན་མངལ་ཆགས་གི་ད་ལ་ནོ་དེ་ཟོ་བ་གི། ཨོ་ད་ལྷའི་དབང་པོ་བརྒྱ་བྱིན་གི་འདི་རྡོ་རྗེ་གི་རྩེ་མོ་ན་མེ་འབར་གོ་ནོ་དེ་ཡིད་ལ་ཤར་བ་ཙམ་གྱིས་རང་གི་དེ་ལུས་ན་ཡོད་ནོ་གི་མངལ་དེ་རང་ཤུགས་གི་ལྷུང་འགྱོ་གི་ཟེར་གོ་ཀ། དེ་མོ་ཞིག་གི་ཚབས་ཆེན་བྱེད་གོ་གི་དོ། དེ་ངོ་མ་ཡིན་གོ་གི། ད་དེ་མོ་དེ་འུ་ཟོ་ལེ་སྐྲག་བཏང་ན་བ་གི་ད་བུད་མེད་གི་མངལ་ནས་ཤ་ཡི་ལྷུང་འགྱོ་རྒྱུ་དེ་མོ་ཞིག་འགྱོ་རྒྱུ་དེ་མོ་ཡོད་གི། དེ་ལོ་དེ་ཝུན་ཁྲོན་ན་ས་འགུལ་རྒྱུག་ནས་ཉིན་གིར་དེ་འུ་ཆོ་སློབ་གྲྭ་གི་ནང་གི་བུ་མོ་ཟིག་ག་འདི་ལུས་མངལ་ཆགས་ཡི་ཟླ་བ་5་འགོར་དོ་ནོ་སྐྲག་གི་ཁྱེར་སོང་ཤ་ཡི་ཞིག་སོང་། ད་ཞིག་ད་སྐྲག་ན་ངོ་མ་ད་ད་འུ་ཟོ་ཕྱིར་གོ་ནི་རེད། མྱི་སྐྲག་མཐའ་མེད་ཟེར་ནི་ད་སྐྲག་དེ་ཁྱེར་སོང་རང་གི་རང་གི་ཆི་གོ་ནི་སེམས་ར་དེ་བྱ་མ་ཐུབ་ནི་རེད་འགྱུར་རེད། དེ་ཉིན་དཀར་དེ་ད་དུས་ཚོད་2་ར་དེ་མོ་ཟིག་གི་ས་དེ་འདར་བཏང་ད་མོ། འུ་ཆོ་འདི་ནས་ལ་འདུག་ནས་ར་ཞིག་འདར་ད། ཞིག་འདར་གོ་གི་མོ། དེ་ཁྱེར་སོང་ད་མི་གི་སྐྲག་ར་ད་དེ་ལུས་ནས་དེ་བྱ་ཡི་ཟླ་བ་5་འགོར་དོན་དེ་ལྷུང་སོང་གོ་གི། ཞིག་སོང་ད་དེ་ད་ཞིག་སྙིང་རྗེ་སྐྱེ་རེད། དེ་དང་ནི་ད་སྐྲག་བཏང་ན་ད་འུ་ཟིག་ཁ་ནང་ནས་ད། ད་དཀོན་མཆོག་གསུམ་པོ་འཆོར་རྒྱུ་ཨ་མ་འཆོར་རྒྱུ་རེད་ལ་ཟེར། དེ་དང་ན་ད་འདི་ནས་རེད་འདི་རེད། ད་འདི་ནས་ལྷ་མ་ཡིན་གི་ཡུལ་ན་ད་བུད་མེད་རྣམས་ཞིག་བག་ཡངས་གི་ངོས་ནས་ལས་ཀ་ལས་ད་ཟེར་གོ་ནི་རེད། ད་ལ་ལ་གི་ཁྲུས་བྱེད་པ་དང་ལ་ལ་གི་འཕང་ཁུ་བ། འདི། ད་འདི་གི་ཡོད་གི་ལ་ལ་གི་ལས་ཀ་ལས་འདི་གི་ཡོང་བུད་མེད་རྣམས་འདི་གི་ད་ནི། ལས་ཀ་འདྲ་ལས་ད་ཁ། ད་འདི་ནས་ཁིར་ཆོ་མདོ་འཛིན་པ་གི་ཁིར་ཆོ་ཚན་ཆུང་རེ་རེ་གི་ནང་ནས་མདོ་འཛིན་པ་གི་ནང་དོན་གནས་ཚུལ་དུ་མ་ར་ཅིག་བཤད་གོ་གི་མོ། དེ་དང་ད་འདི་རེད་ཡ་ད། ཛ་ག་འཛི་འདི་རེད་ད། ད་ག་རེ་ཡ། བརྒྱ་བྱིན་གི་བ་གི་ཅིག་མཚོན་ཆ་དང་ད་དེ་ཁིར་གི་ལྷ་མ་ཡིན་འདྲ་འཐབ་རེས་གོ་ནོ་གི་དེ། ད་འཐབ་རེས་ཡིན་དེ་བར་གི་ག་མེད་ཁིར། འཐབ་རེས་ཡིན་ར། གཞུག་ནས་ད་འདི་ལྷ་མ་ཡིན་གི་བུད་མེད་རྣམས་རྒྱལ་སོང་ཟིག་ད་སྐྲག་གི་ར་རྒྱལ་སོང་ཟིག་ད་འདི། ད་འདི་རྡོ་རྗེ་རྩེ་མོ་ཡིན་ཟེར་གོ་ནི་རེད། ད་འཐབ་རེས་འདྲ་ར་ཡིན་ད། ད་འདི་སུ་ཡིན་ནི་ར་མི་ཤེས་གི་ར། དེ་ཁྱེར་སོང་ད་བུད་མེད་ཐམས་ཅད་ཀོ་རྒྱལ་སོང་ཟིག་ད་དེ་གི་བ་ཁི་སྐྲག་གི་ར། འདི་རྡོ་རྗེ་འདི་ཕྱིར་ལྷའི་དབང་པོ་བརྒྱ་བྱིན་གི་རྡོ་རྗེ་རྩེ་མོ་བཟུང་ངེ་ར་ད་ལྷ་མ་ཡིན་དང་འཁྲུག་དང་ད་ཟིན་ནི་ར་ད་བུད་མེད་ཐམས་ཅད་བ་ཁི་སྐྲག་གི་རྒྱལ་སོང་ཟིག་ད་ཁིར་ཅིག་དེ་མོ་ག་ཡེ་གོ་ཁི་ཡེ་ད། འདི་ཁིར་ཅིག་དེ་ལས་ཀ་མང་ང་ལས་བཏང་ཟིག་ངོ་བོ་འདྲ་འདྲ་འདི་མོ་འདི་གཉིས་གང་ཟིག་སོང་ནས་ན་ཅིག་དེ་མོ་ཡེ་ཡོང་གོ་ཁོམ་ལས་ཀ་མང་ང་ལས་བཏང་ཟིག་ཨ་ཡ་ད་ད་ཟེར་གོ་གི་ད་འདི་ནི་བཤད་གོ་ནོ་ར་དེ་རེད། དེ་ནས་ཡང་ཅིག་འགབ་ལོ་སོང་གི་ཀ། ཕ་ཡུལ་རིག་པའི་དབང་ཕྱུག་རྣམ་གཉིས་ཀྱིས། ཕས་རྒོལ་སྟོང་གི་སྤོབས་པ་འཕྲོག་པའི་གཏམ། དྲན་ཚེ་མུ་སྟེགས་རྒོལ་བ་མཐའ་དག་ནི། ཆེས་ཆེར་དངངས་པས་སྲོག་སྙིང་ལྐོག་མར་འབྱིན་ཟེར་གོ་ནོ་འདི། འཕགས་ཡུལ་རྒྱ་གར་རྡོ་རྗེ་གདན་རེད་ལ་འཕགས་པའི་ཡུལ་རིག་པའི་དབང་ཕྱུག་རྣམ་གཉིས་ཟེར། ད་འདི་ཤཱཀྱ་འོད་དྲ་ཡོན་ཏན་འོད་གཉིས་ཀ་བརྗོད་གོ་ནི་རེད། ད་ཤཱཀྱ་འོད་ལྟ་བུ་ཟིན་གྱི་ན་འདུལ་བའི་སྡེ་སྣོད་ལ་མཁས་པ་རེད་ལ། ཤཱཀྱ་འོད་དྲ་ཡོན་ཏན་འོད་གཉིས་ཀ་ད་འདི་ནས་རྣམ་གཉིས་ཟེར་གོ་གི། འདི་གཉིས་ཀྱིས་ད་ཅིག་ཕས་རྒོལ་སྟོང་གི་སྤོབས་པ་འཕྲོག་པའི་གཏམ་ཟེར། འོ་ཕ་རོལ་ལ་གི། ཕྱི་རོལ་མུ་སྟེགས་པ་ལ་སོགས་པ་སྟོང་གི་དེ་སྤོབས་པ་གི་ནི་བཅོམ་བཏང་ཟིག་འཕྲོག་བཏང་ཟིག་ཟེར་ནོ་དེ་གཏམ་དུ་གོ་བ་དང་དྲན་པའི་ཚེ་ན། ད་ཕྱི་རོལ་མུ་སྟེགས་པ་གི་དེ་ཡོངས་རྫོགས་པོ་སྐྲག་གི་ར་སྙིང་ཁ་ནང་ནས་ཐོན་ད་ཟེར། ཨ་ཡ་ད་ཁིར་ཆོ་འཛིན་གྲྭ་གི་ནང་གི། ད་རལ་གྲི་བཟུང་ནི་ཟེར་གྱི་ད་འདི་ངོ་གོ་ནི་འདི་འདི། ཨ་ཡ་དེ་དང་ན་ཆེན་འདི་གར་གྱི་ཉིན་བརྒྱད་པོ་འདི། ཉིན་བརྒྱད་པོ་གང་བརྒྱད་པོ་ཡིན་ནི་དེ་ནི་ཉིན་དགུ་གི་རྩིས་སྲོལ་ཉིན་10་གི་རྩིས་སྲོལ་ཡོད་པ་དང་ཉམས་ལྡན་གྱི་རྒྱན་སྤྱིའི་གོ་དོན་འདི་ཐམས་ཅད་གོ་ཆིག་དེ་ར་ད་འདི་རྒྱུན་ལྡན་གྱི་ར་ཅི། རྩོམ་ཡིག་གསར་བཞེངས་ཡི་སྐོར་ས་སོགས་ཤིག་ནང་ན་ཡོད་ནི་དེ་མོ་ཟིག་ཡིན་ནི་རེད། དེ་ཤུལ་ནས་ད་གཟི་བརྗིད་ཀྱི་རྒྱན་ཟེར། དོན་རྒྱན་35འི་ནང་གསེས་19་པ་གཟི་བརྗིད་ཀྱི་རྒྱན་ཟེར། ད་གཟི་བརྗིད་ཀྱི་རྒྱན་ཞེས་པ་རང་ཉིད་གཞན་ལས་ཁྱད་དུ་འཕགས་པ་ལྟ་བུའི་ང་རྒྱལ་གྱི་ཚིག་སྨྲས་པས་བརྗིད་ཉམས་ལྡན་པར་སྟོན་པ་ཞིག་ཡིན་ཏེ། ད་ཞེས་ཞིག་སྔ་ན་བཤད་དང་དཔའ་བའི་ཉམས་ཟེར་གོ་ནོ། དཔའ་བའི་ཉམས་དང་གཟི་བརྗིད་ཀྱི་ཉམས་གཉིས་ཀ་གཟི་བརྗིད་ཀྱི་རྒྱན་གཉིས་ཀ་མི་འདྲ་གི། དཔའ་བའི་ཉམས་ཡིན་ན་རང་གི་བ་གི་ཆི་གོ་ནི་རེད་ཅིག་དཀའ་ངལ་ཐམས་ཅད་མ་བརྗེད་ལ་བསྡད་བཏང་ངས་འབད་པ་མ་ཡེད་བསྡད་བཏང་ངས་ད་རང་གི་བསམ་དོན་དུ་འགྲུབ་སོང་ནོ་དེ་ད། སེམས་ཧ་ཅང་ཁེངས་པ་དང་དགའ་བ་དེ་ལ་དཔའ་བའི་ཉམས་ཟེར་གོ་ལ། ད་ནི་འདི་ནས་གཟི་བརྗིད་ཀྱི་ཉམས་ཟེར་གོ་ནོ། ཚིག་གིས་ཕ་རོལ་བ་ལ་རང་གི་ཁེངས་ཉམས་དུ་བརྗོད་པ། དེ་བྱ་གོ་གི། རང་ཉིད་གཞན་ལས་ཁྱད་དུ་འཕགས་པ་ལྟ་བུའི་ང་རྒྱལ་གྱི་ཚིག་སྨྲས་པས་བརྗིད་ཉམས་ལྡན་པར་སྟོན་པ་ཞིག་ཡིན་ཏེ་ཟེར་གོ་ནོ་ཀ། བདག་ནི་གནོད་པ་བྱེད་པོ་ཆེ། ཁྱོད་ཀྱི་སྙིང་ནི་འཇིགས་མ་བྱེད་ཚེ། བདག་གི་རལ་གྲིས་ཕྱིར་ཕྱོགས་རྣམས། འདི་ནས་བདག་གི་རལ་གྲི་ཟེར་བཞག་གོ་ཁི་ར་རལ་གྲི་རེད་བྱེད་སྒྲ་གོ་གི། བདག་གི་རལ་གྲིས་ཕྱིར་ཕྱོགས་རྣམས། ནམ་ཡང་འཇོམས་པར་འདོད་མ་ཡིན་ཟེར། ད་འདི་ད་ཆི་ཟེར་གོ་གི། འདིའི་གནས་བབ་འདྲ་འདྲ་བོ་ཆི་མོ་ཟིག་རེད་ཟེར་ན། ད་བདག་ཞེས་པ་དཔའ་བོ་ཞིག་དང་། དེའི་འཕྲོ་ནས་ད་གཞན་ཞེས་པ་ཁྱོད་ཞེས་པ་དཔའ་བོ་དེའི་དགྲ་རུ་གྱུར་པ། ད་དགྲ་ཟླ་རུ་གྱུར་པ་གཉིས་ཀྱིས་ད་ཟེར་གོ་ནི་རེད། གཡུལ་འགྱེད་ལས་ར། གཡུལ་འགྱེད་ལས་ད་གཡུལ་འགྱེད་ལས་ད་བ་གི་དགྲ་ཟླ་ཐམས་ཅད་གོ་བསད་ལས་ཡང་ན་བ་གི་དེ་ནས་ལ་ལ་བྲོས་ཏེ་གོ་གི་མོ། ལ་ལ་བྲོས་ཏེ་གོ་གི། དེའི་སྐབས་སུ་ད་འོ་ད་མྱི་མང་ང་བསད་ལས་དགྲ་བོ་ཐམས་ཅད་གོ་བསད། གསོད་ཀྱི་དོག་གོ་བསད། དེ་ནས་འགྲོ་རྒྱུ་དོག་གོ་འགྲོ་དགོས་ས་སོ། ད་དཔའ་བོ་དེ་ད་རལ་གྲི་ལག་བཟུང་ད་དང་ད་ཕ་རོལ་བ་དེ་ལ་དེ་གི་བཤད་གོ་ནི་ཚུལ་དེ་མོ་ཟིག་རེད། འོ་ད་བདག་ནི་གནོད་པ་བྱེད་པོ། འོ་ད་ཁོས་ད་ཐམས་ཅད་གོ་བསད་འཇོག་གི། ཁོ་བ་གི་དེ་མོ་ཟིག་རེད། ཁོས་ཐམས་ཅད་གོ་བསད་འཇོག་གི་དེ་ཟིག་ད་བ་གི་ཕྱིར་གོ་ནི་ཁོ་ལ་རྒོལ་བ་དང་མི་རྒོལ་བ་ཐམས་ཅད་གོ་བསད་འཇོག་གི་ཟིག་དེ་མོ་མ་སེམས་ཟིག་དེ་གི་ཁྱོད་སྐྲག་མི་དགོས་དེ་ཟེར་ནི་རེད། བདག་ནི་གནོད་པ་བྱེད་པོ་ཞེས། ཁྱོད་ཀྱི་སྙིང་ལ་འཇིགས་མ་བྱེད་ཟེར། ད་ཁྱོད་མ་སྐྲག་ཟེར་ནི་རེད། ཆི་ལ་མ་སྐྲག་ཟེར་ན། འོ་ཁོ་ལ་མགོ་བཏགས་བཏང་ན་ཁོས་མི་གསོད་ཟེར་ནི་རེད། ཁོའི་རལ་གྲིའི་འོག་ནས་མི་འཆི་ཟེར་ནི་རེད་ད། བདག་གི་རལ་གྲིས་ཕྱིར་ཕྱོགས་རྣམས། ཕྱིར་ཕྱོགས་རྣམས་ཟེར་གོ་ནོ། འོ་ཁོ་དང་ཁོའི་རལ་གྲིས། ཁོ་ལ་ཁ་ཕྱོགས་ཡི་ཁོ་ལ་མགོ་བཏགས་ཡི། ཁོ་ལ་བསྟུན་ནི་ཐམས་ཅད་གོ་མི་གསོད་དེ་ཟེར། དེ་གི་ད་ཁྱོད་སྐྲག་མི་དགོས་དེ་ཟེར། ད་དཔའ་བོ་ཟིག་གི་སྡར་མ་ཐམས་ཅད་གོ་དགྲ་ཟླ་སྡར་མ་ཐམས་ཅད་གོ་འགྲོ་གོ་དུས་ས་སོ་ད། ཁ་ཉམས་དང་གཟི་བརྗིད་ཀྱི་སྒོ་ནས་ད་རྒྱལ་ཁ་བླངས་བཏང་ནོ་གཟི་བརྗིད་ཀྱི་སྒོ་ནས་ད་ཕ་རོལ་བ་དེ་ལ་ད་དེ་གི་བཤད་གོ་ནོ་དེ་མོ་གི་གནས་ཚུལ་ཟིག་རེད། དེ་གོ་དོན་གི་ནང་ན་འདི་གཡུལ་དུ་གཞན་སྡེ་རྣམས། དཔུང་ཕམ་ནས་འཇིགས་ཤིང་སྐྲག་སྟེ་བྲོས་པ་ན་ཟེར་གོ་ནོ་ཀ། དཔའ་བོ་འགའ་ཞིག་གིས་བདག་ནི་ཁྱོད་རྣམས་ལ་གནོད་པར་བྱེད་པ་པོ་ཞེས་ཁྱེད་ཅག་གི་སྙིང་ལ་འཇིགས་པ་སྐྱེ་བར་མ་བྱེད་ཅིག་བདག་ཉིད་ཀྱི་རལ་གྲི་ཁ་ཕྱིར་ཕྱོགས་ནས་ཚུར་མི་འཐབ། ཚུར་འཐབ་པར་མི་བྱེད་པ་རྣམས་ནི་དུས་ནམ་ཡང་འཇོམས་པར་འདོད་པ་མ་ཡིན་ནོ་ཞེས་གཡུལ་ངོར་ཕམ་ནས་བྲོས་པ་རྣམས་ཅི་བདེར་གཏོང་བར་བྱ་བར་དངོས་སུ་བསྟན་ནས་འཐབ་པར་ནུས་པ་རྣམས་གཏན་མེད་དུ་འཇོམས་པའི་ནུས་པ་ཡོད་པར་སྟོན་པ་ཡིན་དུ་ཟེར། འོ་ད་ཁིར་གི་བ་གི་ད་འགྲོ་གོ་ནོ་ཐམས་ཅད་གོ་ཡིན་ན་ཕྱིར་སྐོར་རེ་འཐབ་གོ་ནོ་ངོ་རྒོལ་ཡེད་གོ་ནོ་ཐམས་ཅད་གོ་ཡིན་ན་ཐམས་ཅད་གོ་བ་གི་ཁོའི་རལ་གྲིའི་འོག་ནས་འཆོར་རྒྱུ་མེད་ཁི་ཐུབ་པ་བྱ་དགོས་རེད་དྲི་ར། ད་འགྲོ་གོ་ནོ་ཐམས་ཅད་ལ་ར་དེ་ཁེངས་པ་དང་ང་རྒྱལ་གི་སྒོ་ནས་ད་སྐད་ཆ་དེ་བཤད་གོ་གི། ཨ་ཡ་དེ་ཕྱི་ནས་བོད་མཁས་གི་དཔེར་བརྗོད་ལ་ཅིག་དེ་ཅི་ཅི། ལུང་རིགས་སྨྲ་བའི་སེང་གེ་ཁོ་བོའི་མདུན། ཕྱིར་རྒོལ་ལག་ལྡན་སྟོང་གི་སྙིང་འགེམས་ཞེས་ཟེར། འོ་ད་ཕྱིར་ར་ངོ་རྒོལ་ཡེད་ནོ་ཅན་གོ་རེད་མོ། ལུང་རིགས་སྨྲ་བའི་སེང་གེ་ཟེར་ད་འདི་གཟུགས་སུ་བཀོད་པ་རེད། ཁོའི་མདུན་ནས་ལག་ལྡན་ཞེས་པ་གླང་ཆེན་རེད་ལ། འོ་ཕྱིར་རྒོལ་ལག་ལྡན་སྟོང་གི་སྙིང་འགེམས་ཞེས་ཟེར། ད་སེང་གེ་གི་གླང་པོ་ཆེ་གསོད་པ་འདི་ཆོས་ཉིད་ཅིག་རེད་ལ། ཨོ་ལེ། གླང་པོ་ཆེ་སེང་གེ་གི་ཐུབ་གི། སེང་གེ་གི་ད་ཀླད་ནས་འདི་གི་ཀླད་པ་ནས་བཟུང་བའི་ད་དང་ད་མ་ར་ནི་ནས་དེ་གི་གསོད་གོ་གི། དེ་ཁོ་ད་སེང་གེ་དང་ལག་ལྡན་ཟེར། རང་ཉིད་ལ་སེང་གེ་དང་རང་ཉིད་སེང་གེ་གི་གཟུགས་སུ་བཀོད་པ་དང་། ཕར་རྒོལ་བ་ད་རང་གི་ཕྱིར་རྒོལ་ནི་རེད། ཕྱིར་རྒོལ་རེ་རང་གི་རྒོལ་ལན་སློག་ནི་རྣམས་ལག་ལྡན་གླང་ཆེན་གི་གཟུགས་སུ་བཀོད་ལས་ད་བཤད་གོ་གི། གླང་ཆེན་སྟོང་གི་སྙིང་འགེམས་ཞེས། བག་འཁུམས་མི་དགོས་ཁོ་བོའི་ཞབས་ཀྱི་རྡུལ། སྤྱི་བོར་འཆང་རྣམས་སྤོབས་པ་མཆོག་ཏུ་དགོས། འོ་ད་ཁོ་མགོ་འདོགས་པ་དང་། ཁོ་ད་དཔེར་ན་གྲུབ་མཐའ་ལ་སོགས་པ་ལ་ཚུར་སྐོར་རེ་ཞུགས་ནི་དེ་མོ་མང་གི་མོ། སློབ་དཔོན་དཔའ་བོ་ལྟ་བུ་ཟིག་ན་ར་སློབ་དཔོན་དཔའ་བོ་གི་ལོ་རྒྱུས་དེར་ཧ་ཅང་བ་གི་ཡ་མཚན་རེད། འོ་དེ་ལྟ་བུ་ཟིག་ཡིན་ན་ད་ཕྱིར་སྐོར་རེ་འདི་ལ་མགོ་སྒུར་བ་དང་ཁས་ལེན་པ་དང་། དེ་ནས་གྲུབ་མཐར་ཞུགས་པ་ལ་སོགས་པ། ད་ནམ་ཡིན་ཡང་ད་སྐྲག་མི་དགོས་དེ་ཟེར། ཁོས་གང་གི་ཕྱིར་རྒོལ་ནི་རེད། ག་གི་མ་རེད། རྒོལ་ལན་སྤྲད་ལས་ར་བ་གི་དེ་རྩ་མེད་དུ་གཏོང་རྒྱུ་མ་རེད་ཟེར་གོ་གི་མོ། ཡ་ད་ང་སི་རེད།